རྣམ་པ་ལྷན་རྒྱས་ཁམས་བཟང་། ཨ་ནི་ད་ང་ཚོའི་གི་ཕན་སེ་མང་པོ་ཅིག་གིས་ད་འདི་གསུང་གི་འདུག་བ། ང་ཚོའི་ནམ་རྒྱུན་ད་བོད་སྨན་རེད་ཤག་བོད་སྨན་མང་པོ་ཅིག་གིས་འདི་གསུང་གི་འདུག་བ་ལ། ད་ང་ཚོའི་ཟླ་མཚན་ཏག་ཏག་མ་བསྡད་པ་དང་། ཨ་ནི་ཡང་ང་ཚོའི་གི་ད་བུ་སྣོད་དེ་པ་མ་བསྡད་པ་བཟོ་འདྲ་རྒྱུ་མ་དེ་པ་ན་ཉལ་བཟོ་འདྲ་བྱས་པ་ཡིན་ན། ཨ་ནི་ང་ཚོ་ནམ་རྒྱུན་ད་གསང་མིག་ལེམ་བྱས་ཨ་ནི་ཏོག་ཙམ་ཅིག་ད་དྲག་རུ་འགྲོ་ཡ་དང་། གཡོ་ཅིང་འབུ་ཐལ་བ་ཟེར་རོ་ཨ་ལ་འདྲེ། ད་ཟླ་མཚན་ཏག་ཏག་མ་བསྡད་པ་ད་མཚམས་མཚམས་མདུན་ལ་འོང་ཉེ། མཚམས་མཚམས་ཕར་རྒྱབ་ལ་ཐོ་ཡི་བྱེད་ཉེ་འདྲེ། ཡང་འདི་བྱས་བྱས་ཡང་མཚམས་མཚམས་ང་ཚོ་གཡོ་ཅིང་སླེབས་པ་ཆ་བཞག་ན་ལ་ཡང་མང་པོ་ཞེ་དྲག་མ་ལེན་ཉེ་འདྲེ་ཡོད་རེད་ལ། འདྲེ་ཡིན་པས་ན་ནི་འདུག་སེ་ད་ཕན་ཐོགས་ཡོད་རེད་པས་གསུང་གི་འདུག་ཨ་ལ། ང་ཚོ་གསང་མིག་ལེམ་བྱས་ནི་ཕན་ཐོགས་ཡོད་རེད་ལ། ནི་ངས་ལྷན་རྒྱས་ལ་དེ་ང་ཚོ་ད་ཁྱེད་རང་ཚོ་སྟབས་བདེ་པོ་ཡོང་ཡ་དང་ཤེས་བདེ་པོ་ཡོང་ཡ་ཆེད་དུ་ཨ་ནི་ད་ང་ཚོ་མ་འདྲ་གསུམ་བཟོས་བཞག་ཡོད་ལ། ལྷན་རྒྱས་ཀྱིས་གསན་རོགས་གནང་། དང་པོ་དེ་ཡིན་འདིར་ད་ལ་ང་ཚོ་གི་关元穴ཟེར་དེ་ད་ཁ་སང་དེ་ལབ་རོགས་ཨ་ལ། 关元ང་ཚོ་三寸བྱས་ཏེ། 关元འདི་关元穴ཟེར་འདུག་སེ་མ་ལེམ་འདུག་སེ་ལེམ་བྱས་ཨ་ནི་ཁ་སང་ལེམ་སྟངས་དེ་གི་ཁ་སང་ཆོག་ཏུ་ལབ་ཡིན་ལ། 关元穴ཟེར་དེ་ད་གང་ལྟར་ཕན་པོ་ཞུ་བ་རེད་ལ། ང་ཚོ་གི་ད་གནས་ས་དེ་ལ་ཆ་བཞག་ན་ང་ཚོ་གི་ད་རྒྱུ་མའི་སྒང་དེ་པ་གནས་གོ་ར་ལ། ཨ་ནི་ཁོའི་གི་དེ་ད་གསང་མིག་དེ་གི་དེ་རྩ་ལམ་དེ་ཡིན་ན་ང་ཚོ་任脉ཟེར་དེ་རེད་ལ། ཨ་ནི་དེ་བས་ཀྱང་བུད་མེད་དང་བུ་དང་ཆ་ཚང་ལ་ཕན་པོ་ཡོད་རེད་ལ། ཨ་ནི། དེ་བཞིན་སྐྱེས་པ་ཏག་ཏག་མ་བསྡད་པ་དང་འདྲ་ལས་ཡང་ཚུར་དལ་བ་ཡོང་གི་རེད་ལ། དེ་ནས་关元穴ནས་ཚུན་གཅིག་མར་ཕྱིན་པས་ན་དེ་ང་ཚོའི་ཚུན་གཅིག་མར་ཕྱིན། དེ་ནས་ཚུན་གཅིག་མར་ཕྱིན་པའི་རྗེས་ལ་ཚུར་ང་ཚོ་ད་གཡས་གཡོན་གཉིས་ལ་ཡང་ཨ་ནི་ཚུན་གཉིས་ཐུག་སུ་འགྲོ་ཐུབ་པས་ན་དེ་ཡང་归来ཟེར་ཞིག་ཡོད་རེད། 归来气། 归来穴ཟེར་ཞིག་ཡོད་རེད་ལ། ཨ་ནི་归来穴ཟེར་དེ་ཡིན་པ་ཡིན་ན་ང་ཚོའི་གི་ད་དེ་ཕོ་གི་རྩ་ལམ་གྱི་སྒང་གི་གསང་མིག་ཅིག་རེད་ལ། དེ་ང་ཚོའི་གི་ད་归来ཟེར་ན་ལོག་ཞིག་ཐུག་པ་རེད། ད་ང་ཚོའི་སྐྱེས་པ་དང་དེ་ཏག་ཏག་མ་བསྡད་དང་འདྲ། ད་དཔེར་ན་ཆ་བཞག་ན་ང་ཚོས་རྒྱབ་ལ་ཐོ་ཡི་འགྲོ་ཉེན་འདྲ་མི་འདུག་ཡ་ལ། རྒྱབ་ལ་ཕར་སྐྱེས་པ་ཏག་ཏག་མ་སླེབས་བྱས་ཕར་རྒྱབ་ལ་ཡ་འདྲ་ཉི་མ་རྒྱང་འགྲོ་ཉེན་འདྲ་ལ་ཡ་ནི་归来ཟེར་དེ་ཕན་པོ་ཞུ་བ་རེད་ལ། ད་འདི་ལ་ཆ་བཞག་ན་འདི་ཚུར་ཚུན་གཉིས་ཡོང་ཚར་རྗེས་ལ་ནི་ལྷན་རྒྱས་འདུག་སེ་ལེམ་ན་ད་ཡག་པོ་རེད་ལ། དེ། ཨ་ནི་ང་ཚོ་关元དང་归来དེ་གའི་ཆ་ཚང་འདུག་སེ་རོ་བྱས་ནས་ཡོང་གི་རེད་ལ། དེ་小腹ལ་འདུག་སེ་ཕུར་བུ་དང་ང་ཞིག་དེ། དགོང་དག་མ་གཟིམ་བྱས་ཉལ་ཁྲི་སྒང་ལ་བཞུགས། ཨ་ནི་འདུག་སེ་གནང་དང་ཡག་པོ་ཞུ་བ་རེད། སྐྱེས་པ་མ་ཡོང་གོང་གི་ཨ་ནི་བདུན་ཕྲག་གཅིག་གི་གོང་ལ་ཡང་ཉིན་ལྟར་བཞིན་འདྲ་བྱེད་ཐུབ་པས། བདུན་ཕྲག་གཅིག་ཉིན་ལྟར་བཞིན་འདྲ་བྱེད་ཐུབ་པས་ན་ཨ་ནི་སྐྱེས་པ་ཡོང་ཡ་དང་འདྲ་ལ་ཕན་ཐོགས་ཞུ་བ་རེད། ང་ཚོ་གི་ད་宫寒ཟེར་ན་ད་བུ་སྣོད་ནང་ལོགས་ལ་ད་འདྲ་གྲང་ངར་དེ་ཤུགས་ཆེན་པོ་ཡོང་རྒྱུ་འདྲ་ལ་ཕན་པོ་ཞུ་བ་རེད་ལ། དེ་ནས་གཉིས་པ་དེ་དེ་ཡིན་ད་ལ། 八髎穴ཟེར་དེ། 八髎ཟེར་ན་དེ་ནས་མ་རེད་ལ་དེ། དེ་ཡང་ང་ཚོ་གཞོགས་རེ་ལ་གསང་མིག་བཞི་ཞིག་ཡོད་རེད་ལ། དེ་ཁྱེད་རང་ཚོ་འདུག་སེ་གཞུ་ནང་ནས་ཁོ་ལ་ཚེ་གཅིག་སྤྲད་ཙང་ཕན་པོ་ཞུ་བ་རེད་ལ། ཨ་ནི་གལ་སྲིད་མ་གཞུས་བྱས་ཡང་ཁྱེད་རང་ཚོ་འདུག་བཞག་བྱས་དེ། འདུག་མཐེ་བོ་གི་འདུག་ལེམ་གྱི་འདུག་གདན་བྱས་པ་ནས་ཁོ་ཕན་པོ་ཞིག་བྱེད་བ་རེད་ལ། ད་ང་ཚོ་གི་སྐྱེས་པ་ཏག་ཏག་མ་བསྡད་པ་དང་ཨ་ནི། 宫寒ཟེར་ན་ད་ང་ཚོ་བུ་སྣོད་ནང་གྲང་ངར་ཆེན་པོ་ཡོད་རྒྱུ་དང་ལག་པ་དང་རྐང་པ་གྲང་མོ་ཆགས་མཁན་དེ་ཚོ་ང་ཚོ། ཨ་ནི་དེ་འདུག་ལེན་པས་ན་ཡག་པོ་རེད་ལ་དེ། མཐེ་བོ་གཉིས་གཞོགས་རེ་ལ་འདུག་བཞག་ཨ་ནི་འདུག་ལེན་པས་ན་ཕན་པོ་ཞེ་པོ་ཅིག་ཡོད་རེད་ལ། ང་ཚོའི་གི་ད་སྐྱེས་པ་ཏག་ཏག་མ་བསྡད་པ་དང་ཨ་ནི་དེ་བྱས་བྱས་ནམ་རྒྱུན་ང་ཚོ་རྐང་པ་དང་ལག་པ་གྲང་མོ་ཆགས་宫寒ཟེར་འདུག་ཨ་ལ། ཨེ་འདྲ་ལས་ཕན་པོ་ཞེ་པོ་ཅིག་ཡོད་རེད། སྐྱེས་པ་དེ་ཏག་ཏག་སླེབས་ཐུབ་པས་ན་ཨ་ནི་宫寒དེ་ཡ་བྱས་ཉུང་ཡོད་རེད་ལ། དེ་ཨ་ནི་དེ་八髎穴ཟེར་དེ་རེད་ད་ཨ་ལ་ཧོ་དེ། ཨ་ནི་འདི་ཁྱེད་རང་ཚོ་འདུག་ཚ་བྱས་བྱས་ཡང་ཚ་པོ་བཟོ་ཐུབ་ནའི་འགྲིག་པ་རེད། ཨ་ནི་མཚམས་མཚམས་ཟླ་མཚན་ཏག་ཏག་མ་བསྡད་བྱས་ཡང་འདྲེ་ཐོ་ཡི་བཟོ་འདྲ་བྱས་ན་ཁྱེད་རང་ཚོ་དེ་ཡང་ནམ་བབ་བ་བཟོ་འདྲ་བྱས་ན་ད་ཡང་ཁོའི་ཚེ་གཅིག་སྤྲད་བྱས་ཡང་མ་ཟླ་མཚན་ཏག་ཏག་མ་བ་ཡི་ཡོང་གི་རེད། ད་ཀྲུང་ཡིའི་ངོས་ནས་བཤད་ན་ད་ང་ཚོ་ཕར་འཐུང་མ་བྱས་པ་ཡིན་པ་ཡིན་ན་འཐུང་བྱེད་མ་འདུག་ན་ཨ་ནི་ལས་འཐུང་མ་རག་ལ། ད་དེ་ནས་གསུམ་པ་དེ་འདིར་ད་ལ་三阴交ཟེར་དེ་དེ། དེ་ཁ་སང་ངས་ཁྱེད་རང་ཚོ་ལ་ཞུ་མྱོང་ཡོད་ལ་དེ། དེ་འདུག་བཞག་ཨ་ནི། གང་དེ་ཡོང་དེ་ནས་ཚུར་རྒྱབ་ལ་ཕེབས་རྗེས་ཨ་ནི་དེ་མགྱོགས་མགྱོགས་འཇོག་རེད་ལ། འོ་དེ་ཉིན་ལྟར་ཞིག་སྐར་མ་ལྔ་ཙམ་ལྔ་ཙམ་ལེན་ཐུབ་ན་ཡག་པོ་རེད་ལ། ད་ད་ལྟ་八髎དང་འདི་ག་རེ་ཟ། 关元དང་归来ཟེར་ཞིག་འདུག་ག་ལ། འོ་དེ་བྱས་ཨ་ནི་ང་ཚོ་གི་三阴交དེ་ཁྱེད་རང་ཚོ་སྐྱེས་པ་མ་ཡོང་གོང་གི་ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་ཡང་ཉིན་ལྟར་ཞིག་འདྲ་གནང་དང་ཨ་ནི་སྐྱེས་པ་དེ་མ་ཏག་ཏག་སླེབས་ཐུབ་པ་དང་ཨ་ནི་ཁྱེད་རང་ཚོ་འདྲ་གཟུགས་པོ་བདེ་པོ་ཆགས་ཀྱི་རེད་ལ། ཨ་ནི་དེ་ནས་དེ་ལྟ་ལ་ང་ཚོ་གི་ད་གཅིན་ཆེན་ལ་ཡ། ད་གཅིན་ཆེན་ཟེར་ན་ང་ཚོ་གི་ད་སྐྱེས་པ་ཟླ་མཚན་ནས་སླེབས་པའི་སྐབས་ལ་ཡ་དེར་ད་ལ་ང་ཚོ་ཁྱེད་རང་ཚོ་བྱིང་ཤུལ་སྒང་ལ་ཡ་ཏོག་ཙམ་ཅིག་ད་རླུང་ཚ་པོ་དང་འདྲེ་མ་འཇེབ་བྱས་ཁུང་འདྲེ་ཏོག་ཙམ་གནང་། དེ་ནས་དེ་བྱས་རྗེས་ང་ཚོ་གྲང་མོའི་རིགས་བྱས་ཁ་ཚའི་རིགས་བྱས། ཨ་ནི་ཁ་ཧྥེ་བཟོ་འདྲེ་ད་གར་པོ་ཞིའུ་འདྲེ་དང་ཨ་ནི་ཇ་དང་གར་པོ་འདྲེ་ཨ་ནི་མཆོད་གནང་རྒྱུ་ཞེ་དྲག་ཡོད་མ་རེད་ལ། ཡག་ཤོས་བྱུང་ན་ཆུ་གྲང་མོ་ལས་ལྷག་པ་ཞེ་པོ་འཐུང་གནང་རྒྱུ་ཡོད་མ་རེད་ལ། ཨ་ནི་དེ་འདུག་བྱེད་ཐུབ་ན་ཨ་ནི་ཁྱེད་རང་ཚོ་ང་ཚོ་གི་ད་སྐྱེས་པ་དེ་ཕར་ཏག་ཏག་ཡོང་ཐུབ་པ་མ་ཟད་ད་དུང་དེའི་སྒང་ལ་ཡ་ད་གཉན་ཁ་དང་འདྲེ་མ་ལས་ཡ་ལ་ཨ་ནི་ཡག་ག་ཡོད་རེད་ལ། ཨ་ནི་ད་དེ་རིང་དེ་འདྲ་ར་ཅིག་ཡིན། ལྷན་རྒྱས་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། 抖音。